ད་ད་ལྟ་གོང་དུ་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ཚན་གསུམ། བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་ལ་བརྟེན་ནས་ཡང་དོན་དག་རྡོག་རྡོག་ཅིག་ག་རེ་མཁྱེན་དགོས་པ་བྱེད་དགོས་རེད་ཟེར་ན། སྐུལ་ཚིག་ཉིས་བརྩེགས་འབྲི་མི་རུང་ཟེར་དེ་དེ་ངེས་པར་དུ་མཁྱེན་དགོས་རེད། ཁ་སང་གོང་དུ་ཡང་བྱེད་སྒྲ་ཉིས་བརྩེགས་འབྲི་ཆོག་གི་མ་རེད། འབྲི་ཆོག་གི་རེད་ཟེར་ནས་མང་པོ་ཞིག་ཞུས་ཡོད་རེད། བྱེད་སྒྲ་ཉིས་བརྩེགས་ཟེར་གྱི་ཡོད་བ། འོ་དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་ཡང་སྐུལ་ཚིག་ཉིས་བརྩེགས་ཟེར་རེད། ད་དེ་ལ་སྐུལ་ཚིག་ཉིས་བརྩེགས་ཟེར་དུས་སྐུལ་ཚིག་གཉིས་མཉམ་དུ་ལ་འབྲི་ཡ་དེ་འདྲ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། འབྲི་མི་རུང་ཟེར། ད་དཔེར་ན་ད་ག་འདྲ་འདྲ་བོ་རེད་ཟེར་ན། ད་ད་ལྟ་གོང་དུ་ཡང་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དང་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ། བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲའི་སྐབས་སུ་ཡང་ད་དེ་གི་གནད་འགག་དེ་ཁྱེད་རྣམ་པ་ད་དབང་པོ་རབ་ཡིན་ན་ཡང་བསྐྱར་ཞུ་དགོས་མ་རེད། དེ་ལ་ཉིད་དུ་སོ་སོ་གི་རང་སྟོབས་ཀྱིས་མཁྱེན་ཐུབ་ཀྱི་རེད་བ། ཡིན་ན་ཡང་ད་ཡང་ཅིག་ཡང་བསྐྱར་ཁྱེད་རྣམ་པ་ཡང་དབང་པོ་རབ་མ་ཡིན་པ་དེ་ཚོ་ཡང་དེ་འདྲ་ཅིག་རེད་ད་ཟེར་ནས་བརྡ་སྤྲོད་བྱས་ན་བཀྲ་ལམ་མེ་འགྲོ་གི་རེད། དེ་ད་ད་ལྟ་དེ་ལ་དཔེར་བརྗོད་བྲིས་པ་དེ་ཚོ་ད་གི་གོང་གི་དཔེར་བརྗོད་མ་ཡིན་པ་དཔེར་བརྗོད་གསར་པ་བྲིས་ཡོད། ད་གོང་གི་དཔེར་བརྗོད་དེ་ལ་ཡང་ཁྱེད་རྣམ་པ་གཟིགས་ན་གཅིག་པ་གཅིག་རྐྱང་རེད། ད་དཔེར་ན་བདག་ལ་ཆད་པས་གཅོད་མཛོད་དང་ཟེར། ད་བཀའ་འགྱུར་གྱི་ནང་གི་ཚིག་དང་དེ་ག་ནང་བཞིན་བཤེས་པའི་སྤྲིངས་ཡིག་ནང་གི་ཚིག་ད་འདྲ་མི་འདྲ་དེ་དྲངས་བཞག་ཡོད། ད་དེ་ལ་གཅོད་མཛོད་དང་ཟེར། ད་འདི་ག་རེ་ཟེར་ན་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། ད་དེ་སྐུལ་མ་གསལ་བྱེད་ཀྱི་སྒྲ་ཡི་ནང་ནས་ཡང་ད་ག་རེ་རེད་འདུག་ཟེར་ན། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས་བསྡད་འདུག་བ། དེ་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ། འདི་གཅོད་ཟེར་ནས། ཨ་ནི་མཛོད། དོན་དག་ལ་ག་རེ་གཅོད་པར་མཛོད་ཟེར་བའི་དོན་དག་དེ་མར་བསྡུས་བཞག་ཡོད་རེད་བ། གཅོད་པར་མཛོད་ཅིག་ཟེར། ད་དེ་བསྡུས་བཞག་ད་དེ་བྲིས་ཡིན་དུས་ད་དེ་ལ་སྐུལ་ཚིག་ཉིས་བརྩེགས་ཡོད་རེད་ཟེར་ན་ཡོད་མ་རེད། སྐུལ་ཚིག་དངོས་དེ་ག་རེ་མཛོད་ཟེར་ཡ་དེ་ཆགས་བསྡད་འདུག་བ། འདི་སྐུལ་ཚིག་དངོས་རེད། འདི་གཅོད་ཟེར་ཡ་དེ་ག་རེ་ཟེར་ན་སྐུལ་ཚིག་དངོས་མ་ཡིན་པ་བྱས་ནས་ད་ལྟ་བ་ཆགས་འདུག་བ། དེ་ཡིན་དུས་ཙང་ནི་དེ་ལ་ག་རེ་ཡོད་རེད། དང་པོ་དེ་ད་ལྟ་བ། ཕྱི་མ་དེ་སྐུལ་ཚིག་འོ་འདུག་བྱས་ནས། དེ་ཡིན་དུས་ཙང་ནི་ད་དེ་ལ་མང་པོ་ཅིག་ཡང་གོ་ནོར་ཐེབས་ནས་ཆོས་མཛོད། ཆོས་མཛོད་དང་ཟེར་ནས། འདི་གཅོད་ཀྱི་སྐུལ་ཚིག་དེ་ཆོད་ཅིག་ཟེར་ར། དེ་ཡིན་ཙང་ནི་དང་པོ་དེ་ལ་ཡང་སྐུལ་ཚིག་བྲིས། ཕྱི་མ་དེ་ལ་ཡང་སྐུལ་ཚིག་བྲིས། གཉིས་ཀ་སྐུལ་ཚིག་བྲིས་ན་ད་ག་རེ་ཆགས་སོང་། སྐུལ་ཚིག་ཉིས་བརྩེགས་ཆགས་སོང་། སྐུལ་ཚིག་ཉིས་བརྩེགས་ཆགས་སོང་། ད་དེ་འདྲ་བོ་ལོག་གི་མ་རེད་ཟེར། དེ་འདྲ་བྲིས་རྒྱུ་ཡོད་མ་རེད། དེ་ནང་བཞིན་མི་ཡི་བདག་པོ་ལོག་པར་ལྟ་སྤོང་མཛོད་ཟེར་དེ། སྤོང་ཟེར་དེ། སྤོང་མཛོད་ཟེར་དེ་ག་རེ་སྐུལ་མ་གསལ་བྱེད་ཀྱི་སྒྲ་རེད་བ། དེ་དང་པོ་དེ་ད་ལྟ་བ་བྲིས་ཡོད་རེད། ཕྱི་མ་དེ་སྐུལ་ཚིག་དངོས་རེད་མ་གཏོགས། ད་དེ་ལ་ཡང་སྐུལ་ཚིག་ཉིས་བརྩེགས་བྲིས་ནས་སྤོང་མཛོད་ཟེར་ནས་འདི་འདྲ་བྲིས་ན་འགྲིག་གི་རེད་པས་ཟེར་ན་ད་འགྲིག་གི་མ་རེད་ཟེར་ནས། ད་འདི་ཁ་ཤས་ཅིག་གི་བསམ་བློ་ནང་ལ་ག་རེ་ཡོད་ཟེར་ན། སྤོང་མཛོད་ཅིག་ཟེར་དུས་སྤོང་ཞིག་ཟེར་བའི་དོན་དག་རེད་ཤག་སྤོང་བའི་ཆེད་དུ་བསྐུལ་བ་རེད་ཤག་བསམ་ནས་བསམ་བློ་བཏང་ནས་འདི་སྐུལ་ཚིག་དངོས་བྲིས་ཡ་ཉེན་ཁ་འདུག་བ། དེ་འདྲ་བོ་བྲིས་དགོས་ཀྱི་མ་རེད། དེ་སྔ་མ་དེ་མ་ཡིན། སྐུལ་ཚིག་དངོས་དེ་ག་རེ་མཛོད་ཟེར་ཡ་དེ་གི་བསྟན་འགྲོ་གི་རེད། དེ་ཡིན་ཙང་ནི་སྤོང་བར་མཛོད་ཅིག་ཟེར་ནས་དང་པོ་དེ་ག་རེ་ཟེར་ན་ད་ལྟ་བ་བྲིས་དགོས་རེད། བྱེད་ལས་སྐུལ་མ་གསལ་བྱེད་ཆགས་བསྡད་ཀྱི་རེད་ཟེར། འོ་འདུག་བྱས་ནས་སྐུལ་ཚིག་ཉིས་བརྩེགས་བྲིས་རྒྱུ་ཡོད་མ་རེད། དེ་སྐུལ་ཚིག་གཅིག་དེ་ལ་སྐུལ་ཚིག་གཅིག་དེ་སྐུལ་ཚིག་གཉིས་ཆགས་སོང་བ། དེ་བྲིས་རྒྱུ་ཡོད་མ་རེད། དེ་ག་ནང་བཞིན། སྤོས་དང་ན་བཟའ་འདི་དག་བླང་མཛོད་ལ། མི་མཆོག་སངས་རྒྱས་དེ་ལ་དབུལ་བར་མཛོད་ཟེར། དེ་དབུལ་བར་མཛོད་ཟེར་དུས་འདི་མ་འོངས་པ་བྲིས་ཡོད་རེད། འདི་སྐུལ་ཚིག་གཉིས་བྲིས་ཡོད་རེད་མ་གཏོགས། དེ་ནས་ཡང་འདི་སྐུལ་ཚིག་ད་འདི་ད་འདས་ཚིག་དང་སྐུལ་ཚིག་གཉིས་ག་རེ་ཟེར་དགོས་རེད། མགོ་གཉིས་དེ་རེད་འདུག་བ། ད་དེ་འདྲ་བྱས་ནས་ཕུལ་མཛོད་ཅིག་ཟེར་ནས་དེ་འདྲ་བྲིས་ན་འགྲིག་གི་ཡོད་མ་རེད་ཟེར། དེ་ག་ནང་བཞིན་བླང་མཛོད་ཅིག་ཟེར་ཡ་ལ་ད་སྐུལ་ཚིག་དངོས་དེ་ག་རེ་ལོངས་མཛོད་ལ་ཟེར་ནས། འདི་འདྲ་བྲིས་ན་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། ག་འདྲ་འགྲིག་གི་ཡོད་ཟེར་ན་བླང་མཛོད་ལ་ཟེར། ཡང་ན་ལེན་མཛོད་ལ། ད་ད་ལྟ་བ་བྲིས་ན་ཡང་འགྲིག་གི་ཡོད་རེད་བ། ད་ད་ལྟ་བའི་ཐོག་ནས་བྱེད་ལས་སྐུལ་མ་གསལ་བྱེད་བྲིས་ན་ད་ལྟ་བ་བྲིས། བྱ་ལས་སྐུལ་མ་གསལ་བྱེད་བྲིས་ན་མ་འོངས་པ་བྲིས། འོ་འདུག་བྱས་ནས། འོ་དེ་ད་དེ་ག་ནང་བཞིན་བྱས་ནས་ཁྱིམ་ནས་ལེགས་པར་བསྲུང་གྱིས་ཤིག་ཟེར་ཏག་ཏག་འདུག་བ། བསྲུང་གྱིས་ཤིག་བྲིས་དགོས་རེད་མ་གཏོགས་ཡང་དེ་འདྲའི་བྱས་ནས་བསྲུང་། ཁོ་འགྲོ་སོང་། བསྲུང་གྱིས་ཤིག་ཟེར་ནས་དེ་འདྲའི་སྐུལ་ཚིག་ཉིས་བརྩེགས་བྲིས་ན་ལོག་གི་མ་རེད། དེ་ག་ནང་བཞིན་ཀུན་འབྱུང་སྲེད་དང་སྡུག་བསྔལ་ཡང་། ཡེ་ཤེས་ཆུ་ཡིས་བཀྲུ་བར་བྱོས་ཏེ། ཏག་ཏག་ཁོ་རང་སྐུལ་ཚིག་ཉིས་བརྩེགས་བྲིས་མི་འདུག་བ། དང་པོ་དེ་མ་འོངས་པ་བྱས། ཕྱི་མ་དེ་སྐུལ་ཚིག་དངོས་དེ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད་འདུག་བ། སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ཡོད་པའི་ནང་ནས་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས་འདུག་དེ་ཡང་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས་འདུག་བ། དེ་འདྲ་རེད་མ་གཏོགས་དེ་ཡང་སྔ་མ་དེ་ལ་ཡང་སྐུལ་ཚིག་དངོས་བྲིས་ནས་ཁྲུས་པར་བྱོས་ཟེར་ནས་འོ་དེ་འདྲ་བྲིས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ད་དེ་སྐུལ་ཚིག་དངོས་དེ་དེ་ལ་སྦྱར་དགོས་མ། འདི་སྐར་མ་དེ་ལ་སྦྱར་རྒྱུ་ཡོད་མ་རེད། བཏང་སྙོམས་རྟག་ཏུ་ཡང་དག་བསྒོམ་པར་མཛོད། དེ་འདྲའི་བྲིས་དགོས་རེད། ཡང་ན་བ་སྔོན་འཇུག་མེད་པ་ཅན་ད་ལྟ་བ་བྱས་ནས་གོམས་པར་མཛོད། སྒོམ་མཛོད་ཅིག་དེ་རེད་མ་གཏོགས་དེ་ལ་ཡང་སྐུལ་ཚིག་དངོས་སྦྱར་ནས་དང་པོ་དེ་ལ་ནི་གོམས་མཛོད་ཅིག་ཟེར་ནས་བྲིས་ན་འགྲིག་གི་རེད་པས་ཟེར་ན་ད་འགྲིག་གི་ཡོད་མ་རེད་ཟེར། ད་དེ་ངེས་པར་དུ་མཁྱེན་དགོས་རེད། ད་དེ་གོམས་ཟེར་སྐུལ་ཚིག་དངོས་རྒྱབ་རྒྱུ་ཡོད་མ་རེད། དེ་ལ་ཡང་ན་མ་འོངས་པ་བྲིས། ཡང་ན་ད་ལྟ་བ་བྲིས། འོ་སྐུལ་ཚིག་དངོས་དེ་ཕྱི་མ་དེ་ཆགས་བསྡད་རོགས། འོ་འདུག་བྱས་ནས་ད་དེ་འདྲའི་འདྲ་བོ་བྱས་ན་གཉིས་ཀ་སྐུལ་ཚིག་བྲིས་བྱས་ན་སྐུལ་ཚིག་ཉིས་བརྩེགས་ཆགས་འགྲོ། དེ་འདྲའི་སྐུལ་ཚིག་ཉིས་བརྩེགས་བྲིས་སྲོལ་ཡོད་མ་རེད་ཟེར་ནས། ད་དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་ནང་ལ་དད་པའི་བྲམ་ཟེ་དང་ཁྱིམ་བདག་གིས་ཡོན་ཕུལ་ན་སུས་ཀྱང་མ་བླངས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་དག་གིས་བླང་བར་བྱོས་ཤིག་གཞོན་ནུས་བླང་ངམ་རྒན་པོས་བླང་དེ་དག་གིས་མ་ཤེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒན་པོ་རྣམས་ཀྱིས་ལོངས་ཤིག་ད་དེ་འདུག་བ། དེ་ད་གི་གོང་དུ་ཡང་ཅིག་ཞུས་ཚར་ཟེར་བ། ཉན་ཐོས་ཀྱི་ཐེག་པའི་གཏམ་སྤོངས་ཤིག་ཟེར་བ་དང་། ཡང་ཉན་ཐོས་ཀྱི་ཐེག་པའི་གཏམ་སྤོང་བར་གྱིས་ཤིག་ཟེར་ནས་ཅིག་ཞུས་ཚར་ཟེར་བ། འོ་དེ་ནང་བཞིན་ད་ཡང་བསྐྱར་ཞུ་མོ་ཞིག་ད་ལྟ་དེ་ལ། དཔེར་བརྗོད་ཁ། དགེ་སློང་དག་གིས་བླང་བར་བྱོས་ཤིག་ཟེར། དེ་གཅིག་འདུག་ཨ། བླང་བར་བྱོས་ཤིག་ཟེར་ཡ་དེ་ཡང་ག་རེ་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། ད་དེའི་རྗེས་སུ་རྒན་པོ་རྣམས་ཀྱིས་ལོངས་ཤིག་ཟེར་ནས་ད་དེ་སྡེ་དགེ་བཀའ་འགྱུར་ནང་ལ་ཚིག་དེ་ཇི་མ་ཇི་བཞིན་བྲིས་འདུག་དེ་ཡང་ངས་ཇི་མ་ཇི་བཞིན་བྲིས་ཤག་ད་དེ་དེང་སང་གི་དབང་དུ་བཏང་ནས་སྒྲ་ཡང་དག་པ་བྲིས་ན་འདུག་བྱས་ནས་སྤོངས་ཤིག་ཟེར་ནས། འོ་དེ་འདྲ་ཞིག་བྲིས་དགོས་རེད་བ། འོ་དེ་བྱས་ནས། འོ་ཡ་དགོངས་དག་སྤོངས་ཤིག་མ་རེད་ད། ལོངས་ཤིག་ཟེར་ནས། ལ་ན་རོ་ལོ་ང་ས་ལོངས། ཤ་གི་གུ་ཤི་ག་ཤིག་འོ་དོ་བྱས་ནས། སྤོངས་ཤིག་མ་རེད་ད་ལོངས་ཤིག་ཟེར། འོ་ད་དེ་འདྲ་ལ། ཡང་ན་དེ་ལོངས་ཤིག་ཟེར། ད་ག་རེ་ཡིན་ན་ལོངས་ཤིག་ཅིག་རེད་བ། འདི་སྐུལ་ཚིག་དངོས་བྲིས་བཞག་འདུག་བ། དེ་ལ་དེ་སྐུལ་ཚིག་དངོས་ཡོད། སྐུལ་ཚིག་དངོས་བྲིས་དུས་ཁོ་རང་སྐུལ་ཚིག་དངོས་གཅིག་པོ་རེད་བ། ད་དེ་ལ་ག་རེ་བླང་བར་བྱོས་ཤིག་དེ། དེ་མ་འོངས་པ་བྲིས་ཡོད་རེད། དེ་ལ་སྐུལ་ཚིག་བྲིས། བླང་བར་བྱོས་ཤིག་བླང་བར་གྱིས་ཤིག་བླང་བར་མཛོད་ཅིག་ག་རེ་བྲིས་ན་ཡང་འགྲིག་གོ། དོན་དག་ལ་དེ་སྔ་མ་དེ་ལ་ད་སྐུལ་ཚིག་དེ་མ་གྲ་རྒྱས་པོ་བྱས་ནས། བྱ་ཚིག་གཉིས་ཀྱི་ཐོག་ནས་སྐུལ་ཚིག་དེ་བརྗོད་ཡོང་དུས་དང་པོ་དེ་ལ་མ་འོངས་པ་བྲིས། ཕྱི་མ་དེ་ལ་སྐུལ་ཚིག་དངོས་བྲིས། དེ་འདྲས་བྲིས། ཨ་ནི་མ་འོག་དེ་ལ་སྐུལ་ཚིག་ཐད་ཀར་ཁོ་ར་བརྒྱབ་ཡོང་དུས་སྐུལ་ཚིག་དངོས་གཅིག་པོ་ཞིག་བརྒྱབ། འོ་དེ་འདྲས་ཁྱད་པར་ཡོད་རེད། དོན་དག་ལ་བླང་ཟེར་བ་དང་ལོངས་ཟེར་བ་གཉིས་བྱ་ཚིག་གཅིག་པ་གཅིག་རྐྱང་རེད་བ། འདི་བླང་། བླང་བྱ་ལེན་བྱེད་བླངས་ཟིན་ལོངས་ཤིག་ཟེར། དེ་ཡིན་དུས་ཙ་ནི་འདི་བླང་གི་སྐུལ་ཚིག་དངོས་དེ་ག་རེ་ལོངས་ཟེར་བ། འདི་ལོངས་ཟེར་བའི་སྐུལ་ཚིག་དངོས་དེ་གི་མ་འོངས་པ་དེ་ག་རེ་བླངས། ཨ་ནི་ད་ལྟ་བ་དེ་ག་རེ་ལེན་ཟེར་བ། དེ་དུས་དགེ་སློང་དག་གིས་ལེན་པར་བྱོས་ཤིག་ཡང་ན་དེ་འདྲ་བྲིས་ན་འགྲིག་གི་རེད། དགེ་སློང་དག་གིས་བླང་བར་བྱོས་ཤིག་ཟེར་ནས་འདི་གཉིས་གང་རུང་བྲིས་ན་འགྲིག་གི་ཡོད་རེད། འདི་རེད་མ་གཏོགས་ཨ་ནི་དེ་ལ་ཡང་སྐུལ་མ་སྐྱག་པོ་དུ་བྲིས་ནས་ལོངས་པར་བྱོས་ཤིག་ཟེར་ནས་དེ་འདྲ་བྲིས་ན་འགྲིག་གི་རེད་ཟེར་ན་འགྲིག་གི་མ་རེད་ཟེར། ཨོ་དེ་ག་ནང་བཞིན་བྱས་ནས། ལོངས་མཛོད་ཟེར་ནས་དེ་ནས་སྐུལ་ཚིག་གཉིས། དེ་ག་ནང་བཞིན་བྱས་ནས། ལོངས་བྱོས་ཟེར་ནས་སྐུལ་ཚིག་གཉིས། ཨོ་དེ་འདྲ་བྲིས་ན་འགྲིག་གི་ཡོད་མ་རེད་ད། དེ་ག་ནང་བཞིན་ལོངས་གྱིས་ཤིག་དེ་འདྲ་བྱས་ནས་སྐུལ་ཚིག་གཉིས་བྲིས་བཞག་ན་འགྲིག་གི་ཡོད་མ་རེད། དེ་སྐུལ་ཚིག་གཉིས་བྲིས་བཞག་ན་དེ་སྐུལ་ཚིག་ཉིས་བརྩེགས་ཆགས་སོང་བ། དེ་ཀློག་གི་ཡོད་མ་རེད། དེ་དུས་ཡང་ན་མ་འོངས་པ་བྲིས། ཡང་ན་ད་ལྟ་བ་བྲིས། མདོར་བསྡུས་ན་དེ་འདྲའི་སྒྲ་རྒྱས་པ་སླེབས་ཡོང་དུས་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ད་ཅི་གོང་དུ་ཞུས་ཡོད་བ། འོ་དེ་དང་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ད་ཅི་གོང་དུ་ཞུས་ཡོད་བ། ཡང་ན་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་འདས་ཚིག་འོ་དེ་གསུམ་པོ་གང་རུང་སོ་སོ་གི་ཞེ་འདོད་ལྟར་དུ་བྱས་ནས་བྲིས་དགོས་ཀྱི་རེད། སོ་སོ་གི་གསར་བ་བྲིས་ཡ་ཡིན་ན་ཟེར་བའི་དོན་དག་རེད་བ། དེ་མ་ཡིན་པ་རྒྱལ་བའི་གི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ནང་ལ་སྔར་བེད་སྤྱོད་བཏང་ཟིན་པ་ཡིན་ན་ཁོང་རང་རྣམ་པ་ཞེ་འདོད་ཀྱི་ཐོག་ནས་མ་འོངས་པ་བྲིས་འདོད་ཡོད་པ་ནི་མ་འོངས་པ་བྲིས། བྱ་ལས་སྐུལ་མ་གསལ་འདོད་ཡོད་པ་ནི་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་བྲིས་ཡོད་རེད། བྱེད་ལས་སྐུལ་མ་གསལ་འདོད་ཡོད་ན་བྱེད་ལས་སྐུལ་མ་གསལ་བྱེད་སྒྲ་བྲིས་ཡོད་རེད། བྱེད་མེད་སྐུལ་མ་གསལ་བྱེད་གསལ་འདོད་ཡོད་པ་ཡིན་ན་བྱེད་མེད་སྐུལ་མ་གསལ་བྱེད་སྒྲ་བྲིས་ཆོག་རེད། དེ་ཡིན་དུས་ཁོ་རང་བྲིས་པ་དེ་ལ་སོ་སོ་གི་གོ་བ་ལེན་ཤེས་པ་བྱེད་དགོས་རེད། ཡང་ཡར་བཅོས་མར་བཅོས་བྱས་ན་འགྲིག་གི་ཡོད་མ་རེད། ཨོ་ད་དེའི་ཐོག་ནས་ག་རེ་དགོས་རེད་ཟེར་ན་དོན་དག་ལ་མཁྱེན་དགོས་ཡ་དེ་སྐུལ་ཚིག་ཉིས་བརྩེགས་དེ་རྩ་བ་ཉིད་ནས་ཁོ་རང་བྲིས་ཀློག་གི་མ་རེད། ཨོ་ད། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་ནང་གི་བྱ་བྱེད་ལས་གསུམ་གྱི་ས་བཅད་27པ། བྱ་ལས་བྱེད་ལས་བྱེད་ལས་བྱེད་ལས་གསལ་བྱེད་ཀྱི་སྒྲ་རྣམས་ཀྱི་བྱ་ཚིག་གི་ལག་ལེན་སྡོམ་ཚིག་བཤད་པ། ད་སྤྱིར་བཏང་ད་ལྟ་གོང་དུ་ཞུས་པ་ནང་ལ་ཡང་འགྲོ་ཡོད་དེ། ཡིན་ན་ཡང་ད་དོན་དག་རྡོག་རྡོག་བྱས་ནས་མར་ཞུས་བཞག་པ་ཡིན་ན། བྱ་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་དགོས། བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བའི་སྒོ་ནས་བྲིས་དགོས། བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་དུས་དང་རྣམ་པ་ཀུན་ཏུ་འདས་ཚིག་གི་སྒོ་ནས་བྲིས་དགོས། ད་ད་དུང་གཅིག་ཤོར་མ་སོང་། འདི་ནང་ལ་ད་ཡང་བསྐྱར་ཞུ་ཆོག་ར། དེ་ནི་དང་པོ་དེ་ལ་བྱ་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ག་རེ་སྒོ་ནས་བྲིས་དགོས་རེད། མ་འོངས་པའི་སྒོ་ནས་བྲིས་དགོས་རེད། དེ་འདུག་བ། གཞོམ་པར་བྱ། གཞོམ་པར་བགྱི། གཞོམ་པར་མཛད། གཞོམ་པར་འགྱུར། བྱ་ལས་གསལ་བྱེད་ཀྱི་སྒྲ་བཞག་དེ་ཡོད། ད་དེ་ལ་བོ་དེ་ལ་ཡང་བྱ་ཚིག་ད་ལྟ་བ་འཇོམས་པར་བྱ་ཟེར་ན་འགྲིག་གི་ཡོད་མ་རེད། བཅོམ་པར་བྱ་ཟེར་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་བྱ་དེ་དང་མཉམ་དུ་ལ་འཇོམས་ཟེར་ན་འགྲིག་གི་ཡོད་མ་རེད། དེ་བྱ་མཉམ་དུ་ལ་བཅོམ་ཟེར་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་འཇོམས་པར་བགྱི་ཟེར་ན་ཡང་འགྲིག་གི་ཡོད་མ་རེད། བཅོམ་པར་བགྱི་ཟེར་ན་ཡང་འགྲིག་གི་ཡོད་མ་རེད། དེ་ཚོ་ནི་ད་ལྟ་བ་དང་འདས་ཚིག་བྲི་རྒྱུ་ཡོད་མ་རེད། དེ་ག་ནང་བཞིན་ད་སོ་སོ་རང་ཉིད་ཀྱི་བྱ་ལས་གསལ་བྱེད་ཀྱི་སྒྲ་དེ་བེད་སྤྱོད་གཏོང་བའི་སྐབས་སུ། བྱ་ལས་གསལ་བ་བྱེད་འདོད་འདོད་ན་དེ་འཇོམས་པར་མཛད། བཅོམ་པར་མཛད་ཟེར་ན་འགྲིག་གི་ཡོད་མ་རེད། ཨ་ནི་འདི་འཇོམས་པར་འགྱུར། བཅོམ་པར་འགྱུར་ཟེར་ན་ཡང་འགྲིག་གི་ཡོད་མ་རེད། འཇོམས་པར་འགྱུར་ཟེར་ན་བྱེད་ལས་མ་འོངས་པ་ཆགས་འགྲོ་གི་རེད། དེ་ག་ནང་བཞིན་ཨ་ནི་བཅོམ་པར་འགྱུར་ཟེར་ན་ད་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཁོ་རང་ཡོད་མ་རེད་བ། དེ་ཡིན་ཙང་ནི་འདི་བྲིས་དགོས་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་དུས་དང་རྣམ་པ་ཀུན་ད་ལྟ་བའི་སྒོ་ནས་བྲིས་དགོས་རེད་ཟེར་དུས་ག་འདྲ་རེད། དེ་འཇོམས་པར་བྱེད། འཇོམས་པར་བགྱིད། འཇོམས་པར་མཛད། འཇོམས་པར་འགྱུར་ཟེར་ནས་ད་ལྟ་བ་བྲིས་ཤིག་འདུག་བ། འཇོམས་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 རེད་འདུག་བ། བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་པ་དེ། བྱེད་བགྱིད་མཛད་འགྱུར་ཟེར་ད་ལྟ་བ་རེད་དོ། དེ་རེད་མ་གཏོགས་གཞོམ་པར་བྱེད་ཟེར་དེ་འདྲ་ཡོད་མ་རེད། བཅོམ་པར་བྱེད་ཟེར་དེ་འདྲ་བྲིས་རྒྱུ་ཡོད་མ་རེད། གཞོམ་པར་བགྱིད་ཟེར་དེ་འདྲ་བྲིས་རྒྱུ་ཡོད་མ་རེད། བཅོམ་པར་བགྱིད་ཟེར་བྲིས་རྒྱུ་ཡོད་མ་རེད། ཨ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ་བེད་སྤྱོད་བཏང་བའི་སྐབས་སུ་གཞོམ་པར་མཛད་ཟེར་ནས་བྲིས་ཀྱི་ཡོད་མ་རེད། བཅོམ་པར་མཛད་ཟེར་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་འདི་གཉིས་ཡང་འགྲིག་གི་ཡོད་མ་རེད། ཨ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་དུས་དང་རྣམ་པ་ཀུན་ཏུ་འདས་ཚིག་གི་སྒོ་ནས་བྲིས་དགོས། དཔེར་ན་ག་འདྲ་རེད། དང་པོ་བཅོམ་པར་བྱེད་དེ་བཅོམ་པར་བགྱིད། བཅོམ་པར་མཛད། བཅོམ་པར་འགྱུར་ཏེ་འདས་ཚིག་བྲིས་བྱེད་དོ། དེ་ཡང་འདས་ཚིག་འདས་ཚིག་འདས་ཚིག་བྲིས་དགོས་རེད་མ་གཏོགས་ཨ་ནི་གཞོམ་པར་བྱེད་ཟེར་དེ་འདྲའི་རྩ་བ་ཉིད་ནས་དགོས་རེད་ཡོད་མ་རེད། དེ་ཡང་ན་འཇོམས་པར་བྱེད་ཟེར་ཡོད་མ་རེད། གཞོམ་པར་བགྱིད་ཟེར་ན་འགྲིག་གི་མ་རེད། འཇོམས་པར་བགྱིད་ཟེར་ན་འགྲིག་གི་མ་རེད། གཞོམ་པར་མཛད་ཟེར་ན་ད་ལྟ་བྱེད་ལས་གསལ་བྱེད་ཀྱི་སྒྲ་ལ་བེད་སྤྱོད་བཏང་དུས་གཞོམ་པར་མཛད་ཟེར་ན་འགྲིག་གི་མ་རེད། འཇོམས་པར་མཛད་ཟེར་ན་འགྲིག་གི་མ་རེད། འཇོམས་པར་མཛད་ཟེར་ནས་བེད་སྤྱོད་བཏང་ཤེ་ན་བྱེད་ལས་གསལ་བྱེད་ཀྱི་སྒྲ་ཆགས་ཀྱི་རེད་མ་གཏོགས་བྱེད་ལས་གསལ་བྱེད་སྒྲ་ཆགས་ཀྱི་མ་རེད། གཞོམ་པར་མཛད་ལབ་པ་ཡིན་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་ཀྱི་རེད་མ་གཏོགས་བྱེད་ལས་གསལ་བྱེད་ཀྱི་སྒྲ་ཆགས་ཀྱི་མ་རེད། འདི་དང་གཞོམ་པར་འགྱུར་ཟེར་ནས་དེ་འདྲའི་རྩ་བ་ཉིད་ནས་ཁོ་རང་ལོག་མ་རེད། འཇོམས་པར་འགྱུར་ཟེར་ནས་ད་ལྟ་སྐབས་སུ་བབ་པ་བྱེད་ལས་གསལ་བྱེད་ཀྱི་སྒྲ་དང་ལ། སྤྱིར་བཏང་དེ་རེད། ཁོ་ར་ལོག་གི་མ་རེད། དེ་འགྱུར་ཟེར་དུས་འདས་ཚིག་དེ་མཉམ་དུ་ལ་ཨ་ནི་འཇོམས་པར་འགྱུར། འཇོམས་པར་འགྱུར་ཟེར་ཡ་དེ་གི་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་སྟོན་ཐུབ་ཀྱི་མ་རེད་ཟེར། འོ་དེ་གི་གནད་འགག་དེ་ཡང་མཁྱེན་པ་གནང་དགོས་རེད། འོ་ད། བྱ་ལས་དང་བྱེད་ལས་དང་བྱེད་ལས་དེ་ད་གིན་གོང་དུ་ཞུས་གྲུབ་ནས། ད་ད་ལྟ་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཚོ་ག་འདྲས་འབྲི་དགོས་རེད་ཟེར་ན། བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་མ་མཐའ་གཉིས་གང་རུང་སྒོ་ནས་འབྲི་དགོས། མ་འོངས་པ་དང་ད་ལྟ་བ་གཉིས་གང་རུང་སྒོ་ནས་འབྲི་ཡ་ཡིན། ད་དཔེར་ན་ག་འདྲས་འབྲི་དགོས་རེད་ཟེར་ན། དང་པོ་དེ། བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ལ། ད་ལྟ་བའི་སྒོ་ནས་བྲིས་པ་དེ་ལ་འཇོམས་པར་བྱོས་ཤིག་ཟེར་འདུག་བ། འཇོམས་པར་གྱིས་ཤིག་འཇོམས་པར་མཛོད་ཅིག་འོ་དེ་ག་རེ་བྲིས་ན་ཡང་འགྲིག་གི་ཡོད། ད་དེ་དེ་ག་ནང་བཞིན་ད་མ་འོངས་པའི་སྒོ་ནས་བྲིས་པ་དེ་གཞོམ་པར་བྱོས་ཤིག་གཞོམ་པར་གྱིས་ཤིག་གཞོམ་པར་མཛོད་ཅིག་དེ་གཉིས་ག་རེ་བྲིས་ན་ཡང་སོ་སོའི་གདམ་ག་ཡིན། བྱེད་ལས་ཀྱི་ཐོག་ནས་ཡིན་ན་ད་ལྟ་བ་བྲིས། བྱ་ལས་ཀྱི་སྒོ་ནས་ཡིན་ན་མ་འོངས་པ་བྲིས། ད་འདི་སྐུལ་ཚིག་དངོས་དེ་སྐུལ་ཚིག་དངོས་གཞི་བཞག་རེད། ད་འདི་སྐུལ་ཚིག་དངོས་དེ་ད་ག་རང་བཞག་དགོས་རེད་བ། སྐུལ་ཚིག་དངོས་དེ་ཡིན་ན་ཡང་ད་ད་ལྟ་མ་འོངས་པ་དང་ད་ལྟ་བ་ཟེར་ཡ་དེ་འདི་བྱ་ཚིག་སྔ་མ་དེ། འདི་ད་ལྟ་བ་འདི་མ་འོངས་པ། ད་ལྟ་བ་མ་འོངས་པ། ད་ལྟ་བ་མ་འོངས་པ་ག་རེ་བྲིས་ན་ཡང་འགྲིག་གི་རེད། ཡིན་ན་ཡང་གསུམ་པ་དེ་བཅོམ་པར་བྱོས་ཤིག་ཟེར་ནས་དེ་འདྲས་བྲིས་ན་འགྲིག་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། འདས་ཚིག་བྲིས་ན་འགྲིག་གི་མ་རེད། བཅོམ་པར་གྱིས་ཤིག་ཟེར་ན་འགྲིག་གི་མ་རེད། བཅོམ་པར་མཛོད་ཅིག་ཟེར་ན་འགྲིག་གི་ཡོད་མ་རེད་ཟེར་ནས། འོ་འདུག་ད་དེ་གི་གནད་འགག་དེ་མཁྱེན་པ་གནང་དགོས་རེད།